བཀྲ་ཤིས་བདེ་ལེགས། ང་གཡུ་སྒྲོན་ཡིན། ཨ་ནི་ད་ང་རང་ཁྱེད་རང་ཚོ་ལ་གསལ་བསྒྲགས་ཡག་པོ་ཞུས་ཡོད་རོ། གསལ་བསྒྲགས་དེ་ག་རེ་ཡིན་ལབ་ན། ཨ་ནི་ང་རང་གི་ཨོན་ལའིན་ཊི་ཆིང་ཀོར་སི་དེ་ད་ཡུན་རིང་པོ་དཀའ་ལས་ཤིག་བརྒྱབ་ནས་རོ། ཨ་ནི་ད་འདི་གཞི་ནས་ད་མར་ཏིག་བཀྲམ་ཐུབ་སོང་ཞུ་ཡ་ཡིན་རོ། ཨ་ནི་འོ་འདི་ཨོན་ལའིན་ཊི་ཆིང་ཀོར་སི་ཡོད་རོ། འོ་འདི་ཁྱེད་རང་ཚོ་ཚང་མ་ཆེད་དུ་ཡིན། འདི་Basic Foundation Teaching Course ཨ་ནི་by Yudon Design Academy རོ། ཨ་ནི་ང་རང་ཡང་གཡུ་སྒྲོན་ཌི་ཛའིན་ནམ་རྒྱུན་ནས་མིང་གོ་བསྡད་ཡོད་རེད་ར། ཕྱུ་པ་འོན་ཇུ་ལ་སོགས་པ། ཨ་ནི་ད་ཨ་ཀེ་ཌེ་མི་ལབ་ཡ་དེ་ག་རེ་ལབ་ན། ད་བསླབ་པའི་རང་གི་ཨ་ནི་བསམ་བློ་ཅིག་འཁྱེར་ནས་ཨ་ནི་ཁྱོད་རང་ཚོ་ཕན་ཐོགས་ས་རེད་བསམ་ནས་རོ། ང་རང་ངོས་ནས་ད་དེ་འདྲའི་འཆར་གཞི་ཞིག་བསྒྲིགས་ཡོད་ར། ཨ་ནི་འདི་ལ་ང་སུ་ཡིན་ནའི་སུ་འདྲ་ད་བོད་པ་ཡིན་ནའི་རེད། ཧི་མ་ལ་ཡའི་རི་ཇན་ཡིན་ནའི་རེད། སུ་འདྲ་ཅིག་ཡིན་ནའི་རེད་རོ། ཨ་ནི་ཁོང་ཚོ་ལ་ད་ཅིག་ཕན་ཐོགས་རེད་བསམ་གྱི་འདུག་ད་ང་རང་གི་ཊི་ཆིང་ཀོར་སི་སོ་སོ་གི་ད་སློབ་སྦྱོང་སི་ཀིལ་དེ་སྦྱང་རྒྱུ་དེ་ཨ་ནི་མི་ལ་ཕར་ཅིག་སྤྲད་ཐུབ་ན་བསམ་ནས་རོ། ཨ་ནི་རེ་བ་བྱེད་ཀྱི་ཡོད། ད་འདི་དེ་ཨ་ནི་ཊི་ཆིང་ཀོར་སི་དེ་ནང་ཁྱེད་རང་ཚོ་ག་རེ་ཞུ་དགོས་ལབ་ན་རོ། ཨ་ནི་འདི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་ཅིག་རོ། ད་ང་རང་གི་འདི་འཆར་གཞི་བསྒྲིགས་རོ། ད་འདི་འདྲས་ཀྱི་དེ་འདྲས་ད་སོ་སོ་གི་འཆར་གཞི་སྒྲིག་རྒྱུ་དེ་ད་ཚགས་ཚུད་པོ་ད་གང་ཞིག་རོ། ཡིན་ནའི་ངེད་ཀྱི་སོ་སོ་གི་ཉུང་མཐའ་ལ་ད་ཉུང་ཉུང་ཅིག་ལ་ཨ་ནི་ཚང་མ་ཆ་ཚང་མགོ་ཚོས་པའི་འདྲ་བོ་ཅིག་ཨ་ནི་ཚང་མ་ཤེས་ཐུབ་པའི་ཅིག་ཨ་ནི་སོ་སོ་ངོས་ནས་པྲེག་ཊིས་དངོས་གནས་ཀྱི་ལག་པ་ལ་སྦྱོང་བརྡར་བྱེད་ཐུབ་པའི་ཅིག་ཨ་ནི་ཁྱོད་རང་ཚོ་ལ་སྤྲད་ཡོད། འདི་ངོས་ནས་ང་རང་ངོས་ནས་ད་འདི་ང་རང་ཡིད་ཆེས་ཡོད་ར། ཁྱོད་རང་ཚོ་ནང་ཅིག་ལྟ་བ་ཡིན་ན་ཡང་ལམ་སང་ཧ་ཅང་སིང་ང་འདི་མང་དྲགས་ཤག་ཨ་འདྲས་མེད་པ་བྱེད་ར། ཟང་ངེ་ཟིང་ངེ་མེད་པ་བྱེད། ཨ་ནི་ག་རེ་ཡོད་པ་དེ་རོ། ཨ་ནི་དངོས་གནས་ཀྱི་ཐག་ཐག་བྱས་ནས་སོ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 ་གི་དུས་ཚོད་ལ་ནི་རེད་རོ། ག་ཐོག་ནས་ནས་ཁྱོད་རང་ཡག་པོ་བྱས་ནས་ཅིག་བསམ་བློ་བཏང་ནས་ང་རང་གི་ངོས་ནས་ད་རི་སར་ཆི་ལབ་དགོས་རེད་ག་ལབ་དགོས་རེད། ད་ངོས་ནས་ང་རང་གི་ཨོན་ལའིན་ཀི་ལཱ་སི་སོ་སོ་ཨོཕ་ལའིན་ཀི་ལཱ་སི་ཚུགས་དུས་ག་དུས་ཨ་ནི་སོ་སོ་ངོས་ནས་ད་ཨེག་སི་པི་རི་ཡན་སི་ལབ་ན་ད་སོ་སོ་ངོས་ནས་ཉམས་མྱོང་ཅིག་བསགས་ཡོད་རོ། ཨ་ནི་འདི་སྒང་ལ་ཨ་ནི་ཁྱོད་རང་ཚོ་ལ་དེ་འདྲ་སྤྲད་ཐུབ་ན་ཡག་པོ་འདུག་ད་ལབ་ནས་བསམ་བློ་མང་པོ་ཞིག་བཏང་ནས་ཨ་ནི་དེ་འདྲས་ཀྱི་ངེད་ཀྱི་ཨོན་ལའིན་གྱི་ཀོར་སི་དེ་ད་ཡང་ངེད་ཀྱི་ཁྱོད་རང་ཚོ་ལ་ད་འདི་ནང་ལ་དྲ་ཐོག་ཐོན་ཟེར་ཡོད་རེད། ཨ་ནི་འདིའི་ཐོག་ལ་ནི་ཝེབ་སའིཊ་དང་ཌོ་མེན་དང་ཚང་མ་ཉོ་ཡ་དང་དེ་འདྲས་དེ་མང་པོ་འགོར་གྱི་འདུག་རོ། ཨ་ནི་འགོར་ཞེས་གསུངས་ཀྱང་ཡང་འདི་ག་ལ་སོ་སོ་ཡི་ལག་ལེན་འགྲོ་ཞིག་ལྟར་བྱེད་དུས་ག་དུས་དཀའ་ལས་ད་འདུག་ར། ཡིན་ནའི་ད་ང་རང་ངོས་ནས་ད་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་ད་སོ་སོ་གི་ཊི་ཆིང་དེ་ཕར་བསླབ་ཐུབ་ན་ཨ་ནི་མི་ཕར་ཕྱོགས་ལ་ཤེས་ཐུབ་པས། ཨ་ནི་ང་རང་གི་དམིགས་ཡུལ་དེ་ནི་མི་ལ་ཤེས་ཐུབ་ན་ཨ་ནི་ཕར་ཕྱོགས་ཀྱི་ཚོང་ཡང་ག་འདྲ་རུ་བྱས་ནས་སོ་སོ་ནང་ནས་བྱེད་ཀྱི་ཡོད་ནའི་རེད། ཚོང་རྒྱག་ནའི་རེད། སོ་སོ་ད་ཕར་ལ་ཅིག་ཕན་ཐོགས་རེད་བསམ་གྱི་འདུག་ར། ཨིམ་པ་ཝར་འདྲ་བྱེད་ཅིག་ཡོད་ར། སོ་སོ་གི་ཧོན་དེ་ངེད་ཀྱི་སཔོར་ཊི་འདྲ་ཅིག་བྱེད་ཐུབ་ན་བསམ་ནས་ང་རང་རེ་བ་བྱེད་ཀྱི་ཡོད་ར། ཨ་ནི་འདི་ཀོར་སི་དེའི་ནང་ལོགས་ལ་ག་རེ་ཞུ་ཡས་ལབ་ན། འདི་ཀོར་སི་དེའི་ནང་ལོགས་ལ་ད་ངེད་ཀྱི་སྡེ་ཚན་གསུམ་འདྲ་བྱས་ཡོད་ར། སྡེ་ཚན་དང་པོ་དེ་ལ་ནི་མོ་ཌུལ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་How to handle jack machine. ཇེག་མ་ཤིན་དེ་ག་ཅིག་བཞག་ཡིན་ལབ་ན། ད་མ་ཤིན་རྙིང་པ་མང་པོ་ཡོད་རེད། ད་དེང་སང་དུས་ཚོད་སྐབས་དང་དུས་ཚོད་སྤར་བའི་འགྲོ་གི་ཡོད་དུས་ཇེག་མ་ཤིན་དེ་ག་རེ་ཐོག་ནས་ཡིན་ན་ལས་སླ་བྱས། ཨ་ནི་ཚེམ་བུ་རྒྱག་དུས་དབྱིངས་འདྲ་ཅིག་ཡོད། ཨ་ནི་འདི་སྒང་ལ་སོ་སོ་གི་རྒྱག་དུས་མིག་ལ་དེ་མིག་དང་གཟུགས་པོ་དང་དེ་འདྲས་ལ་ད་དེ་ཞེས་དཀའ་ལས་ཉུང་བ་བྱས་རོགས་བེད་ཉུང་བ་འདྲ་ཅིག་ཡོད་བསམ་གྱི་འདུག་ཨ་ནི་འོ་འདི་གི་ད་དེང་སང་སྐབས་དང་དུས་ཚོད་ག་དུས་ནས་ལས་སླ་མ་ཞིག་མི་དཀའ་ལས་ཁག་བཏང་མ་རོགས། ག་རེ་ཡིན་ནའི་དེང་སང་ཨེཌ་ཝན་སི་ག་ལ་འགྲོ་དུས་རོགས། ཨ་ནི་སོ་སོ་ཡིན་ནའི་ག་རེ་ལས་སླ་འདུག་འདི་པོ་ཡ་གི་སོ་སོ་ག་རེ་ནས་བྱེད་འདོད་འདོད་པ་མང་ང་འདྲ་ཞིག་སླེབས་འདུག་འོ་འདི་བྱས་ནས་ནི་ངེད་ཀྱི་ཇེག་སུའིང་མ་ཤིན་འདི་ང་རང་ཡིན་ད་ལོ་ཕལ་ཆེར་ད་གཅིག་དེ་ང་ལ་ལོ་ས་ཧ་ལས་ན་ལོ་10་ངེད་ཀྱི་ང་རྩ་ལ་ཡོད་ཅིག་རྙིང་པ་ཅིག་ཡོད་ར། འདི་ང་རང་བཏང་ཚར་རེད། ད་ལོ་གཉིས་གསར་པ་ཡོད་རྒྱུ་བྱས་ཡོད་རེད། ད་འོ་འདི་ཡོད་དུས་ར་འདི་སྒང་ལ་ཁོ་རང་ཚོ་གཉིས་བར་ལ་དེ་ཞིག་ཁྱད་པར་མ་ཤེས་ཞེ་དྲག་ཁྱད་པར་མི་འདུག་ར། ཨ་ནི་དེ་ཚོ་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་སྔོན་མ་ཇེག་མ་ཤིན་འདི་བཏང་ད་སྔོན་མ་རྙིང་པ་ཡིན་དུས་ལག་པ་ཡིས་བཏང་ཡ་ད་རྐང་པ་སྐོར་ར་བྱེད་པ། འཁོར་ལོ་ད་སྔོན་མ་རྙིང་པ་འདི་དེ་ཚོ་རྦད་ཁོ་རང་དཀའ་ལས་ཁག་ག་འདུག་ར། ད་འདི་སྦྱང་བ་ཡིན་ན་ཁྱོད་རང་ཚོ་ལ་དངོས་གནས་ཕན་ཐོགས་བསམ་གྱི་འདུག་ཨ་ནི་དེ་འདྲའི་ཅིག་ཁྱོད་རང་ཚོ་ཉོ་རྒྱུ་ཡོད་ན་ཡི་འདྲ་ར། ཁྱོད་རང་ཚོ་འདི་ཐོག་ནས་ལྟ་ནས་ཡིན་ར། ཨ་ནི་དངོས་གནས་ཀྱི་ཨོ་འདོད་པ་ཤུགས་ཆེན་པོ་སླེབས་ན་ཨ་ནི་འདི་ཡག་པོ་ཅིག་ཤེས་ན་ཨ་ནི་ངེད་ཀྱི་ཡག་པོ་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་འདི་ནང་ལོགས་ལ་ངས་How to handle jack machine དང་པོ་སློབ་ཚན་འདི་ནང་ར། ལེ་སན་པི་ལན་ཡོད་ར། ལེ་སན་སློབ་ཚན་ད་གསུམ་བཞི་ཞིག་འོ་འདི་ནང་ལ་ཁྱོད་རང་གི་སྐུད་པ་བརྒྱུས་སྟངས་ཡིན་ནའི་རེད། དཔེ་བེ་སིག་གཞི་རིམ་ནས་སྐུད་པ་བརྒྱུས་སྟངས་བྱས། སྐུད་པ་ཡར་སྒྲིལ་སྟངས་བྱས། ནང་ལོགས་ཀྱི་ཤ་ཏལ་ག་འདྲ་བླུགས་སྟངས་དང་ཚང་མ་ཞུས་ཡོད་ར། སྐུད་པ་ག་འདྲ་རྒྱག་སྟངས་ཡང་སྐུད་པ་ཆད་ན་འདྲ་ཡོད་ར། དེ་འདྲའི་ཐོག་ལ་ངེད་ཀྱིས་ཁྱོད་རང་ཚོ་ཨ་ནི་མ་ཤིན་འདི་ག་འདྲ་བྱས་ནས་ང་ཚོ་མེན་ཊེན་བྱས་ནས་བཞག་དགོས་ཡོད་མེད་འདྲ་ཅིག་ཚང་མ་ཞུས་ཡོད་དེ་ནང་ལ། ཡིན་ནའི་ལེ་སན་ཞེ་དྲག་མེད། ལེ་སན་གསུམ་བཞི་ལྔ་བཟོས་ཀྱི་རེད། འདི་ནང་ཆ་ཚང་ཡོད་རེད། ཨ་ནི་མང་པོ་བརྙན་ཐུང་རིང་པོ་དེ་འདྲས་ཡོད་མ་རེད། ཁྱེད་རང་ཚོ་མགོ་ཚོས་པོ་བྱས་ཡག་པོ་ག་རེ་ག་རེ་དགོས་ཡོད་མེད་ཧ་གོ་ཐུབ་ཡ་ཡོད་རེད། འདི་ཞུ་ཡ་ཡིན། ཨ་ནི་ད་ང་འདི་གཉིས་པ་དེ་ལ་ག་རེ་ཆགས་ཀྱི་འདུག་ལབ་ན། Second module second དེ་ལ་ང་ཚོ་གི་stitching technique ལབ་ཡོད་རེད་བ། ཚེམ་བུ་རྒྱག་སྟངས་ག་འདྲས་རྒྱག་དགོས་མེད། ཚེམ་བུ་ལབ་ཡ་དེ་ང་ཚོ་ཁ་ཐུག་རྒྱག་སྟངས་ཡོད་རེད། ཀྱོག་ཀྱོག་རྒྱག་སྟངས་ཡོད་རེད། ཡང་ཨ་འདྲས་བྱས་ནས་ང་ཚོ་གི་ག་རེ་ཐོག་ནས་ཡིན་ནའི་ང་ཚོ་སྟབས་ཚིགས་རྒྱག་སྟངས་དང་ཚེམ་བུ་རྒྱག་དགོས་ར། དེ་ཐོག་ལ་ཨ་ནི་ངེད་ཀྱི་ལེ་སན་གསུམ་བཞི་ཅིག་ཡང་དབྱེ་བ་ཕྱེ། ཨ་ནི་འདི་ག་ལ་སོ་སོ་གི་འདི་པར་གྱི་འགྲོ་སྟངས་དང་བྱེད་སྟངས་དང་ཚང་མ་ཁྱེད་རང་ཚོར་བསླབ་ཡོད། ཨ་ནི་འདི་གསལ་བོ་བྱས་ནས་བོད་སྐད་ཐོག་ནས་རང་ཡིན། ཨ་ནི་འདི་ཆ་ཚང་བསླབ་ཡོད། ཨ་ནི་འདི་ནང་ཁྱེད་རང་ཚོ་གཟིགས་ཀྱི་རེད་རེད་བ། ད་བོད་སྐད་མ་ཤེས་མཁན་དེ་ཚོ་ཡིན་ན་ཡང་ཨིན་ཇི་ཐོག་ནས་ཡང་ཁ་ཁ་ཅིག་ད་ལྟ་ད་བོད་སྐད་ཐོག་ནས་ཡིན། ཨ་རྗེས་ལ་ཁ་ཁ་ཅིག་བཟོ་ཡ་ཡིན་རེད་བ། ཨིན་ཇི་རྒྱ་གར་སྐད་ཡིན་ནའི་རེད་ར། ད་ལྟ་དེ་ལ་ང་བོད་སྐད་རང་ཐོག་ནས་ཞུས་ཡོད། ཁ་ཤས་ཡང་ཧི་མ་ལ་ཡའི་རི་ཇན་ཡིན་ན་ཡང་ཁ་ཤས་ཡང་ཧ་མ་གོ་ཡ་འགྲིག་གི་ར། ལགས་སོ། ཨ་ནི་འདི་རུ་ཡིན་ན་ཨ་ནི་མཐའ་མ་དེ་ལ་ཨ་ནི་ངེད་ཀྱི་ལག་པ་ཡི་ད་དངོས་གནས་ཀྱི་པྲོ་ཇེཀ་ལག་པ་ཧེན་ཌི་ཨོན་པྲོ་ཇེཀ་ལག་པ་གི་ཁོ་རང་སོ་སོ་གི་བཟོས་ཐུབ་པ་ཅིག་ད་འདི་ཚང་མ་ཤིང་ནག་ནི་ང་ཚོ་ཡང་གཅིག་བཟོས་དགོས་ར། ཅ་ལག་གཅིག་བཟོས། ཨ་ནི་འོ་དེ་ལབ་ཡོད། ད་ག་རེ་ལབ་ཡོད་ལབ་ན་སོ་སོ་ནང་ལ་དགོས་ཡོད་རྒྱུ་ཧོམ་ཌེ་ཀོར་ཨའི་ཊེམ་ར། ཨ་ནི་སོ་སོ་བཙོང་ནས་བཙོང་ཡོད་རྒྱུ་ར། ལོ་གསར་དང་ཕེ་སི་ཊི་བལ་ལ་བཙོང་ཡོད་རྒྱུ་འདི་ག་རེ་ཆགས་ཡོད་རེད་ལབ་ན་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། དེ་ངེད་ཀྱི་ཤམ་པུ་ཤམ་པུ་ར། ང་ཚོ་གི་ཤམ་པུ་ལབ་ཡོད་ད། མགོ་དང་མགོ་ཡོད་དེ་འདྲ་ལ་ཤམ་པུ་རྒྱག་ཐུབ་ཡོད་ར། ད་འདི་མི་ནི་སའི་ཛི་ལ་ངེད་ཀྱི་ད་ཀེམ་ར་རྒྱག་དུས་མི་ནི་སའི་ཛི་མ་བཟོས་མེད་ར། ཡིན་ནའི་ཁྱོད་རང་ཚོ་མགོ་པ་ཡོད་ཀྱི་སའི་ཛི་ལ་འདི་བཟོས་ཐུབ་རེད་ར། འདི་ཡག་པོ་གཟིགས་པ་ཡིན་ན། དེ་འདྲའི་ཐོག་ལ་ཁྱོད་རང་ཚོ་ད་ཀོར་སི་འདི་ནང་ལ་ཀོར་སི་ལེ་སན་ད་འདི་ལེ་སན་བརྒྱད་མ་ཤེས་མ་ར། འདི་ནང་ཆ་ཚང་བསླབ་ཡོད་ར་ཁྱོད་རང་ཚོ། འདི་ག་ལ་ཨ་ནི་ཁྱོད་རང་ཚོ་ང་ལ་མགོ་མ་ཚོས་ཡང་ཏི་སི་ཟིན་ར། འདི་ག་ལ་ཡང་སོ་སོ་གི་ང་ལ་ད་འབྲེལ་བ་བྱེད་ནས་འགྲོ། ཝ་ཊི་སི་ཨེབ་ཐུ་རུ་ར། ཨ་ནི་ང་ཚོ་ཝ་ཊི་སི་ཨེབ་ལ་ནམ་སང་འབྲེལ་བ་ལ་ལན་ད་ཐུབ་མེད་ན་ཡང་ཉི་མ་གསུམ་བཞི་ད་འགོར། གཉིས་གསུམ་མ་ནས་འགོར་སྲིད་པ་རེད་ར། ཡིན་ནའི་ང་ལན་ད་ངས་ཁྱོད་རང་ཚོ་ལ་བཞག་གི་རེད། ག་འདྲ་བྱེད་དགོས་ད་ཁྱོད་རང་ཚོ་འདི་དོགས་པ་འདྲ་བོ་མང་པོ་ཅིག་ཡོད་ན་རེད་བ། གཞན་དག་ཡིན་ན་ཁྱོད་རང་ཚོ་མཁྱེན་གསལ་རེད། འདི་ཡག་པོ་དཔེ་བཟོས་རེད། ཁྱོད་རང་ཚོ་ལྟ་བ་དང་མགོ་ཚོས་འདྲ་བོ་ཅིག་རེད་ར། འདི་ཀོར་སི་དེ་ལ་ད་ངེད་ཀྱི་ཝེབ་སའིཊ་ལ་ཞུས་སོང་། ཌོ་མེན་དང་འདི་ཚོ་ཚང་མ་ཁྱོད་རང་གིས་མེ་ནེཇ་དང་དེ་འདྲ་ཚང་མ་བྱེད་དགོས་ཡོད་དུས་དེ་ལ་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ཡོད་རེད་ར། འདི་ལ་འོན་ཏེ་བྱས་ནས་འགྲོ་སོང་ཤུགས་ཆེན་པོ་མ་བཏང་བྱས་ང་རང་ངོས་ནས་ད་མི་ནི་མམ་ཅིག་གོང་ཏག་ཏག་རུ་བཞག་གི་ཡིན། དང་པོ་ཉིད་ལ་ར་ད་མི་སྦྱང་ཡག་གི་འདོད་པ་བསྐྲུན་དགོས་ར། འདི་མི་ནི་མམ་ཅིག་བཞག་གི་ཡིན་ལབ་ནས་ཅིག་སོ་སོ་གི་ང་རང་གི་དམ་བཅའ་རུ་ཅིག་ད་མི་ནི་མམ་བཞག་ཡ་རུ་ཅིག་ཕྱིན་ར། འདི་ཀོར་སི་ད་ཏག་ཏག་བསྡད་ཡོད་ནས་མེད་ནས་ར་སོ་སོ་མི་ནི་མམ་བཞག་གི་ཡིན། ཨ་ནི་འདི་ཡང་ད་Basic Stitching Basic Foundation Stitching Course གཡུ་སྒྲོན་ཌི་ཛའིན་ཨ་ཀེ་ཌེ་མི་གི་ད་འདི་གཞི་རིམ་ཀོར་སི་དེ་རེད། འདི་སྒང་ལ་ཨེཌ་ཝན་སི་ཡོད་རེད། འོ་འདི་ག་ལེ་ག་ལེ་རྗེས་ལ་ང་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཡིན་ར། དང་པོ་དེ་ལ་གཞི་རིམ་གྱི་ཀོར་སི་དེ་ཡིན། འདི་ཡག་པོ་ཅིག་ཤེས་པ་ཡིན་ན་སོ་སོ་ཡང་ཕྱུ་པ་འོག་འཇུག་དང་དེ་འདྲའི་སྒང་ལ་ང་བསླབ་པའི་བསམ་བློ་ཡོད། སོ་སོ་རིག་གཞུང་གི་ད་གྱོན་ཆས་དེ་འདྲ་ཡོད་ར། སོ་སོ་ཡི་ཧ་གོ་ཡ་ཆེད་ཤེས་ངེས་ཅིག་ཡོད། དེ་འདྲའི་ཐོག་ལ་ཁྱོད་རང་ཚོ་འདོད་པ་ཡོད་ན་ར། ཨ་ནི་ཚེམ་བུ་རིགས་དེ་ཡིན་གཅིག་མིན་གཅིག་ཚེམ་བུ་ལབ་ནས་ཚེམ་བུ་རིགས་ཚེམ་བུ་རྒྱག་མཁན་ལབ་ནའི་རེད། ཡ་ཁྱོད་རང་ཚོ་བསམ་བློ་འདྲ་མི་འདྲ་ཌི་ཛའི་ནར་ཐོག་ནས་གསར་གཏོད་བྱེད་མཁན་དེ་འདྲ་ཡིན་ནའི་རེད། ཡ་ཁྱོད་རང་གི་ཨིན་ཀམ་པེ་ཤ་བསགས་ཡ་དང་དེ་འདྲའི་གི་འཆར་གཞི་འདྲ་བོ་བསྐྲུན་ཡ་ཡོད་ནའི་རེད་ར། ཚོང་ནང་ནས་རྒྱག་ཡ་དེ་འདྲས་དང་ཡ་ཕྱི་ལོགས་སོ་སོ་ཚོང་ཁང་བཙུགས་ནས་རྒྱག་ཡ་ཡིན་ནའི་རེད་ར། ཨོ་ཊོ་ནས་ཡིན་དེ་འདྲས་ཚང་མ་ངས་བསྐྲུན་ཐུབ་བསམ་གི་འདུག་ར། འདི་བརྒྱུད་ནས་ཨ་ནི་མ་འདི་བྱས་ནས་སོ་སོ་བུད་མེད་ཡིན་ནའི་རེད། བུ་ཡིན་ནའི་རེད། ཨ་ནི་གཞོན་སྐྱེས་ཡིན་ནའི་རེད། སུ་འདྲ་ཅིག་ཡིན་ནའི་རེད་བ། སོ་སོ་འདི་བརྙན་ཐུང་གཟིགས་ནས་ད་འདི་དེ་ཀོར་སི་དེ་མནན་ཐུབ་ན་ཨ་ནི་ཁྱོད་རང་ཚོ་ཤེས་མཁན་མང་པོ་ཅིག་ཡོད་རེད་བསམ་གི་འདུག་ཨ་ནི་ང་རང་རེ་བ་བྱེད་ཀྱི་ཡོད། ཨ་ནི་གཅིག་ག་ལ་ད་ལོ་ད་ལོ་2025་འདི་དངོས་གནས་ཀྱི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་ད་གོང་ས་མཆོག་གིས་ད་ཁོ་རང་གི་སྐུའི་འཁྲུངས་སྐར་ད་ལོ་90་འཁོར་བའི་དུས་ཚོད་དེ་ད་ང་རང་གིས་ད་ཕྱི་ཟླ་ཁོང་གི་འདི་དུས་ཕེབས་འགྲོ་ཡོད་དུས་ད་ང་རང་ངོས་ནས་ཀོན་ཊི་བིའུ་ཤན་ཅིག་ཡོད་ར། སོ་སོ་ངོས་ནས་ད་བོད་པ་ཅིག་ཡིན་པ་ཆ་ནས་ང་རང་གི་ཀོར་སི་དེ་བསླབ་པའི་གི་འཆར་གཞི་ཅིག་ད་ཉིད་ནས་བཏིང་ཡོད་རེད། ད་འདི་དུས་ཚོད་དེ་ལ་ང་རང་གིས་ད་ང་ད་ཕྱི་ཟླ་ལྔ་པ་དང་བཟོ་ཙང་ད་དྲུག་པ་ནང་བདུན་པ་ག་དུས་མགྱོགས་མགྱོགས་སྟོན་ཐུབ་ཡས་ཅིག་ང་རང་གིས་རེ་བ་བྱེད་ཀྱི་ཡོད་ར། འདི་ལ་ཁྱོད་རང་ཚོ་འཛུལ་ཞུགས་བྱེད་རོགས་གྱིས། རྒྱབ་སྐྱོར་གནང་རོགས་གྱིས། འདི་དེ་ཀོར་སི་དེ་ཁྱོད་རང་ཚོ་ཕན་པོ་ད་ཕན་གྱི་རེད་བསམ་གྱི་འདུག་ཨ་ནི་ཕན་པ་ཡོང་བའི་གི་ང་རང་གི་སྨོན་ལམ་ཡོད་ར། ཨ་ནི་ཁྱོད་རང་ཚོ་སུ་འདྲ་ཅིག་ཡིན་ནའི་ར། ཨ་ནི་ཁྱོད་རང་སྤུན་སྤུན་ཀྱག་ལ་རྔན་པ་སྤྲད་ནའི་རེད། ཡང་ཁྱོད་རང་གི་གྲོགས་པོ་གྲོགས་མོ་ལ་ནི་ཡིན་ནའི་རེད། ཡ་ཕ་མ་ལ་ཡིན་ནའི་སུ་འདོད་པ་ཡོད་ན་ར། འདི་འདྲའི་སྒང་ལ་སྦྱང་ཡས་སི་ཀིལ་སི་ཀིལ་ལ་ཡོད་ར། ད་འདི་འདྲའི་སྒང་ལ་འོ་འདི་སྦྱང་ཡས་ད་འདོད་པ་འདི་འདྲ་ཡོད་ན། ད་འདི་དེ་ཚོ་སྒང་ལ་ཐོག་ལ་འདོད་པ་ཡོད་ན་ཁྱོད་རང་ཚོ་ཉོས་ནས་གིཕ་ཊི་ནས་འདི་འདི་འདྲ་འགྲིག་གོ་ར། ཨ་ནི་ཕར་ཚུར་ལ་ནི་ཁྱོད་རང་ཚོ་ལ་ནི་འགྲིག་གོ་ར། ཨ་ནི་དེ་འདྲའི་གི་ཝེབ་སའིཊ་འདི་ང་རང་གིས་ད་ གི་འདི་ད་བཟོས་ཚར་རེད། ཨ་ནི་འོ་འདི་ག་ལ་ཨ་ནི་ང་རང་གི་ད་འཆར་གཞི་གཙོ་བོ་དེ་ནི་འདི་མར་བསླབ་པའི་གི་བསམ་བློ་ཅིག་འཁོར་ནས་ཕྱིན་ཡོད་ར། ཨ་ནི་ཕར་ཕྱོགས་ལ་ཕན་ཐོགས་ཡ་འདྲ་ཅིག་བསམ་བློ་འཁོར་གི་འདུག་ར། ཨ་ནི་འོ་འདི་གི་ད་ཀོར་སི་འདི་བསྐྲུན་ཡོད། ད་དེ་འདྲའི་གི་ཀོར་སི་དེ་ལ་ཨ་ནི་ཁྱོད་རང་ཚོ་སཔོར་ཊི་གང་མང་མང་བྱེད་རོགས་བྱེད། གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་གང་མང་མང་ཁྱོད་རང་ཚོ་འཛུལ་ཞུགས་བྱེད་པ་གི་ང་རང་སྨོན་ལམ་རྒྱག་གི་ཡོད་ར། ཨ་ནི་ཁྱོད་རང་ཚོ་སུ་སུ་འདྲ་ཅིག་ཡིན་ནའི་ཁྱོད་རང་ཚོ་ཨ་ནི་ང་རང་ཡིན་ནའི་འདི་ནམ་སང་ཀོར་སི་དེ་འདྲའི་བསམ་བློ་བཏང་ནམ་སང་བཟོས་རྒྱུ་འདྲ་མ་རེད། ངས་ནི་ང་རང་ཨོཕ་ལའིན་ལ་ཀོར་སི་དེ་འདྲ་སྤྲད། སོ་སོ་གི་ནང་ལོགས་ལ་ཨོཕ་ལའིན་ཀོར་སི་དེ་འདྲ་ད་བུད་མེད་དེ་འདྲ་ལ་སྤྲད་ར། བུད་མེད་དེ་འདྲ་ལ་སྤྲད། དེ་ནས་ནི་ག་རེ་ག་རེ་གནད་འགག་འདུག་དེ་འདྲ་ག་རེ་རྒྱག་ན་བི་ཌི་ཡོ་ག་རེ་ག་རེ་བླུགས་ན་གནད་འགག་འདུག་འོ་འདི་གནད་འགག་པ་སོ་སོའི་བསམ་བློ་མང་པོ་ཞིག་བཏང་ནས་འདི་ག་ལ་གོམ་པ་རྒྱག་རྒྱུ་ཡིན་ཞུ་ཡས་ཡིན་རོ། ཨ་ནི་འོ་འདི་བྱས་ནས་ཨ་ནི་ཨོན་ལའིན་ཀོར་སི་ཅིག་ངེད་ཀྱིས་ཁྲིད་ཀྱི་ཡོད་ནི་རེད་རོ། དེ་འདྲའི་ག་ལ་ཨ་ནི་བསམ་བློ་མང་པོ་ཞིག་བཏང་ནས་ཞུ་གི་ཡིན། འདི་ལ་དམིགས་ཡུལ་ང་རང་གི་དམིགས་ཡུལ་ཡག་པོ་བཟང་པོ་ཅིག་ཡིན་ཞུ་ཡས་ཡིན་རོ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཡིད་ཆེས་བྱེད་པ་དེ་དང་རྒྱབ་སྐྱོར་བྱེད་པ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་གཡུ་སྒྲོན་ངོས་ནས་བསྟན་འཛིན་གཡུ་སྒྲོན་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན་ཚང་མ་ལོ་ལ།